རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། ང་ཚོ་བརྙན་ཐུང་བསྐྱར་དུ་གཟིགས་པ་ལ་རྣམ་པ་ལྷན་རྒྱས་ཚང་མར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ལབ་ཡིན། Tibetan Sister དོན་ར། ཨ་ནི། གཞིས་ཆགས་གནམ་གཤིས་ག་འདྲ་འགྲོ་ལ་ལབ་ན་ཡང་ཨབ་ཌེཊ་བྲིས་ན། གཞིས་ཆགས་གནམ་གཤིས་ད་ལྟ་ད་ཚང་མ་སྨུག་པ་རེད་ཤག་ང་ནི་ཞོགས་པ་ཆུ་ཚོད་6་པ་ལངས་ཡིན་པ། ཆུ་ཚོད་6་པ་ལངས། ད་ད་རེས་སྤུ་གུ་ཊི་ཕིན་ནང་ག་རེ་བསྐུར་དགོས་ཡོད་ན་ཟེར་ན། ད་ཁ་སང་ནས་ས་བོན་ད་འགྲོ་ཤི་ད་འོན་ཏེ་བསྐུར་ཡིན། པོ་ཀོ་རི་བསྐུར་ཡིན། ཁ་ལག་རྙིང་པ་བསྐུར་ཆོག་ཡོད་མ་རེད། འོན་ཏེ་ད་ང་སྤུ་གུ་ཚོས་ཨེ་ལ་པན་ཀེག་བསྐུར་ད། བ་ན་ཅིག་པན་ཀེག་དང་སི་ཊར་ཅིག་པན་ཀེག་དང་ཨེ་འདི་བསྐུར་ད་ཟེར་ལ་ཡ། བཟོས་ཤིང་མེད་ལ་ཟེར། ཨ་མ་ད་ཤི་ཡོད་འདི་སྦྱང་དགོས་ར་ལ་ཟེར་ང་ལ། ཨེ་ལ་ཨ་ཅག་ལ་ཕོན་བཏང་ཡིན་པ། པན་ཀེག་འདི་ག་འདྲས་བཟོ་དགོས་རེད་ལབ་པ། ཧུམ་པ་ཡོང་ཆ་སི་ཡོད་ཡོག་ཆ་སི་ད་ནི་ཁྱོད་རང་ཚོར་བསྟན་བསྟན་བྱེད་དགོས་ར། ཡག་བྲལ་ཆ་སི། འདི་ཡོག་ཆ་སི་ཨ་མ་ཡག་བྲལ་ཆ་སི་དེ། སྤུ་གུ་རེ་རེ་ལ་གསུམ་གསུམ་བསྐུར་རྒྱུ་ཡ། ད་འདི་ག་ལ་ནུ་ཊེ་ལ་བྱུས་ར། ཝའོ་རེད་དེ། ཡག་བྲལ་ཆ་སི། ཡག་ཆ་སི། ཨ་ཅག་ལན་པ་ཨ་ཅག་ལབ་ས་ཡིན་དེ་འདི་བྱིས་ལན། ཡག་བྲལ་ཆ་སི་ད། གཞིས་ཆགས་གནམ་གཤིས་སྟོན་གོ། ཚང་མ་སྨུག་པ་རེད་ཤག་ཚང་མ་གནམ་གཤིས་ཚང་མ་འདིར་ལྟ། སྨུག་པ་རེད་ཤག་དེ། གཞིས་ཆགས་གནམ་གཤིས་འདིར་ལྟ། དེ་ང་ཚོ་ནང་གི་ལྟ། ཚང་མ་སྨུག་པ་རེད་ཤག་སྨུག་པ་རེད་འདུག་དེ་ནས་ཕྱི་ལོགས་ཀྱི་གནམ་གཤིས་སྟོན་ཅིག་ཁྱོད་ཚོ་དེ་ཕྱིན་པ། སྐད་ཤོད་ཐང་ཆད་སོང་། ཀེམ་ལྔ་ལ་ཡ། ཀེམ་ལྔ་མ་ད་ཡ་ངས་ཀེམ་ལྔ་ལ་དགོངས་དག་ཀེམ་གསུམ་པ་ལ་ཀེ་ཧྥེ་ཆུང་ཆུང་ཞིག་སྒོ་ཕྱེ་ཤག་ཀེ་ཧྥེ་དེ། ཨ་ནི་མདང་དགོང་ཨོ་པེ་ནིང་ད་རིང་ནས་འགོ་ཚུགས་རེད་ལ་ཟེར་བ། ད་ང་འོ་ད་འདྲ་ཨ་ནི་དེ་ལ་ག་རེ་ག་རེ་འདུག་ངས་སྟོན་གོ་ལོ། དམིགས་བསལ་སྤུ་གུ་ཡོད་རྒྱུ་ཚོ་ལ་ད་ཡ། སྤུ་གུ་ཡོད་རྒྱུ་དང་ཀ་པལ་དེ་ཚོ་ཡང་ཀེ་ཧྥེ་དུ་འགྲོ་ཡ་དགའ་བོ་རེད་ཡ། ཨ་ནི་འོ་དེ་ལ་ང་ནི་ཀ་པལ་མེད་ཡ། ཕ་ལ་དམིགས་བསལ་དེ་ནི་ཀེ་ཧྥེ་ཀོ་ཧྥི་རུ་བཏུང་། ངས་མེ་ནུ་པུ་ར་ངས་སྟོན་གོ་དེ་ན་ལ་ཡ། ག་འདི་ཟེར་ཤག་ཁོང་ཚོས་ངས་ཁྱེད་ཚོ་བི་ཌིའོ་ནང་སྟོན་སྟོན་ཆུ་ང་འགྲོ་དེ་ཡེ། འདི་རེད། ཀོ་ཧྥི་སྐད་ཆ་ཚ་བོ་ར། ཀེ་ཧྥེ་སྐད་ཆ་ཚ་བོ། ཀོ་ཧྥི་སྐད་ཆ་ཚ་བོ། དེ་དེ་ལ་ལའོ་སིན་ཕོ་སར་འཛོམས་འདི་དང་། ཡ། ངས་བོར་དེ་ལ་འཛུམ་འཐེན་ད་ལོ་ཡང་། ཨ་ཏི་ས་ཀེ་ཧྥེ་སོ་དེ། ག་རང་འདུག་ད་ལོ་དེ། མེན་རོ་ཌི་གི་སའིཌ་ལ་འདུག་ད་དེ་རིང་ང་ཚོ་དང་པོ་ཡིན་རྒྱུ་ཊེསི་བཏང་ལེ། ང་ཚོ་ངས་མི་ལས་ས་ཤག་དེ་ཀེ་ཧྥེ་ལས་ད་ལོ་ད་འུ་ས་ཀེ་ཧྥེ་ཐེངས་མ་དང་པོ་རེད། མི་ཚེ་སྤུ་གུ་ཡོད་རྒྱུ་ཟི་ལས་ད་ལོ། ད་ངས་ད་ལྟ་ཨོ་ཌར་སྤྲད་མེད་ད་ལོ་ཡ། ང་མིག་མཐོང་སོང་ཡ། ཀེག་ཞིམ་མདོག་ཞུ་ད། སྤུ་གུ་ཡོད་རྒྱུ་ཚོ་དེ་མང་ཤོས་ལོ། ང་ད་སྤུ་གུ་དཔེ་མང་པོ་སྤུ་གུ་ལྔ་ཟེར་ཡ། དགོང་དག་ཁྲིད་ནས་ཞིམ་མདོག་དཔེ་འདུག་ཀེག་འདི་ཚོ་ཡ། ཨོ་ཌར་སྤྲད་མེད་ད་བཟོས་ཏེ་ཞུ་ཡ། ཉོ་ལོ། ཧ་ལས། ཀེ་ཧྥེ་བོ་ནི་ཡ་ལས་ས་ཞིག་དེ་ཚེ་ཕེ་དེ་དང་ད། དེ་མོ་ནི་ངོ་ཚ་ཡིད་ལ། Welcome to my channel. དེ་ཀེ་ཧྥེ་སྐད་ཆ་ཚ་བོ་ལེན་དོ་དེ། སྙིང་རྗེ་དེ། ཨ་འགྲོ་ཐོང་ལ་ཡ་རྡ་རམ་ས་ལ་སླེབས་ཀྱི་འགྲོ་ཕིལ་ལི་དུ་ད་དེ། ན་འགྲོ་པེ་སི། ང་ཚོ་བོ་ནི་གར་དང་ཅེས་ཐལ་དུ་ད་རིང་། ག་རི་ག་རི་དོ་ཀོལ་ཀོ་ཧྥི་དོ་ཚང་མ་ཡ། ཅེས་ཐལ་དུ་ལོ། ཀོལ་ཀོ་ཧྥི་ཡོད་རེད། ཀོལ་ཀོ་ཧྥི་ཡོད་པ། ཨ་ནི་ཀོ་ཧྥི་ཞིག་དགོས་རེད། ཀོ་ཧྥི་ཞིག་དགོས་རེད། ངས་ཀེག་ཞིག་ང་ཡིན་ན་ཊེསི་བཏང་ལོ། ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ད་ལོ་ཡ། ཚ་བོ་འདུག་ཡིན་ཀྱང་། ཀེག་མཉམ་པོ་ཀོལ་ཀོ་ཧྥི་ཚོ་ཞུ་དོ། ཡིན་ཀྱང་། ཀུ་རུ་ཀེ་ཟ་མེད། ཞིམ་པོ་འདུག་ན། སེ་ད། ཀོ་ཕི་སླེབས་སོང་། Ginger lemon honey. འདི་བཏུང་ཡ། ཀྲོག་ཀྲེ་དེ་དེར་ད། ཀེ་ཧྥེ་ཏིང་ཨ་ཏི་ཀེ་ཧྥེ་རེད། ཨ་ཏི་ལབ་ན་ཡང་ང་ཚོ་ནང་ལ་ཅིག་ཊའི་ཊལ་རེད་ད། མི་དེ་ཚོ་ཚང་ཚང་རོ་ད་ཡ། ང་ཚོ་ཡང་ཚང་མ་རེད་ད། དེ་ཨེ་འདྲ་ད་མིང་གི་གཉེན་འདིར་ངའི་མིང་འགྲོ་ཡིན་ན་ཨ་ཏི་ནོར་འཛིན་ལྷ་མོ་རེད་ཡ། ང་ཚོ་ནང་མི་ཊའི་ཊལ་རེད། ཨ་ནི་འདི་ག་ལ་ཨ་ཏི་ཀེ་ཧྥེ་ལབ་བཟོས་རེད། ག་རེ། ཨོ་ད་རུས་པ་མིང་ངོ་། རུས་པ་མིང་རེད་ཡ། ཨ་ནི་བདག་པོ་ཁོ་རེད། བདག་པོ་ཅི་ཅི་ར། ཨ་ནི་ཡ་ནོ་ཏི་ནི། ང་ཚོ་མེ་ནི་དེ་བྲིས་ཤེས་ད་ར། ཁོ་ད་ན་ཚང་མ་ད་དེ་འདྲ་འགོ་ཚུགས་ཚུགས་ས་ཡ། ཚང་མ་བྲིས་མེད་ད་ག་རེ་རེད། ཚང་མ་ཕིལ་བྱས་རེད། ཨ་ནི་བུག་ཤེལ་ཕི་འདུག་ར། སྙིང་རྗེ་མོ་ཟེར། སོ་སོ་པོ་ཡོད་རེད། ཕྱི་ལོགས་ག་རེ་མེད་རེད། ཨ་ནི་ཇེན་ག་ཡོད་རེད། ཇེན་ག་ཡོད་རེད། ཇེན་ད་རིང་ད་ལྟ་སྒོ་ཕྱེ་ས་ཟེར་ར། ད་ལྟ་ཚང་མ་མི་འདུག་ར། ཨ་ལེ། ས་ཡིན་ཚང་མ་རེད་རེད། ཨ་ལེ། ར་འོན་ཏེ་འགྲོ་རེད་ད་གཞན་པ། ཀེག་ཏོ་མང་པོ་རུ་ཟས་དེ་ཚོ་ཧོ་དེ་དང་ཀེ་རེཊ་ཀེག་བྱས། ཨ་ནི་བྷ་རའུ་ནི། བ་ན་ན་ཀེག་འོ་འདྲ་ཚོ། ཨ་ལེ་ཡ་ཡ། ཨོ་ཌར་བྱས་ན་ཟིན་རེད། ཨོ་ཌར་བྱས་ན་ཟིན་སོང་། བར་ཐ་ཌེ་ཀེག་ད་ནི་སོང་། ཨ་ལེ་ཀེ་རོཊ་ཀེག་བེ་རེད། ཨོ་ཡ་ལ་ནི་ཅིག་ད། ཨོ་ཁེ་ཐུགས་རྗེ་གནང་། ཀེག་ཏིས་ཟེར་ཤི་ད་བྷ་རའུ་ནི་ཀེག་འདུག་ཤི་འདུག་ན་ནོ་ནང་ལོགས་ཏིས་ཀྱང་ལ། ཨ་ཤི་ནང་ལོགས་ལས་ཚོ་ར་ཏིས་ཀྱ། ཨ་ནི་ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན་ད། རྣམ་པ་ལྷན་རྒྱས་ཚང་མ་རྒྱབ་སྐྱོར་ཧང་སང་གནང་གི་འདུག་མུ་མཐུད་གནང་རོགས་གནང་། མགྱོགས་པོ་མགྱོགས་པོ་9K་ཟེར་རོགས་བྱས་ལ་ཁ་ཅིག་ལ། ད་ཧ་ཅང་ང་ཚོ་9K་སྒུག་བསྡད་པ་9K་ཆགས་མི་འདུག་ཡ། ཨ་ནི་དམིགས་བསལ་ང་ཚོའི་དང་པོ་བརྙན་ཐུང་བླུག་རྒྱུ་དེ་ལ་མི་ཧང་སང་གི་རྒྱབ་སྐྱོར་གནང་ཤག་རང་དངོས་གནས་ལས། འདི་ལ་ང་རང་ཚོའི་Tibetan Sister་གི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ནེག་སི་རྗེས་མ་བརྙན་ཐུང་ལ་མཇལ་ཡོང་།